ཨོ་མཉམ་པ་ལ་སོགས་ཀྱི་ཚོགས་མི་ཚང་མ་དང་ཨ་ནི་རྒྱ་ཆེ་བའི་གི་བོད་རིགས་སྤུན་ཟླ་ལྷག་བསམ་ཅན་གྱི་མི་སྣ་ཚང་མ་ལ་ཨ་ནི་བཀའ་དྲིན་ཆེ་ཐུགས་རྗེ་གནང་ཞུ་ཡ་ཡིན། གང་ཞུས་པ་ཡིན་ན་ཀ་ནི་ཁ་སང་དེ་སྟོད་པ་བློ་བཟང་དཔལ་ལྡན་གྱིས་ང་ལ་དེ་འདྲ་མ་འདྲ་བཤད་དུས་ཙམ་པ་ལ་ཨ་ནི་མཉམ་པ་ལ་སོགས་དང་ལྷག་བསམ་ཅན་གྱི་བོད་རིགས་སྤུན་ཟླ་མི་སྣ་ཚང་མས་ཀྱིས་ང་ལ་ཨ་ནི་རྒྱབ་སྐྱོར་གནང་བ་དེ་ལ་ངའི་བདེ་འཇགས་ལ་འགན་འཁུར་བ་དེ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་དེ་རིང་བློ་བཟང་དཔལ་ལྡན་ང་གཉིས་ཨ་ནི་ཅིག་བདེ་དོན་ལས་ཁུངས་ལ་ཐུག་བྱས་ཨ་ནི་ཁོ་རང་གིས་ང་ལ་ལག་གཉིས་ཀྱིས་ཐལ་མོ་སྦྱར་བྱས་ཐེངས་མ་གསུམ་ཐལ་མོ་སྦྱར་བྱས་དགོངས་དག་ཐུག་སྟེ་ང་རང་གིས་ནོར་སོང་ཟེར། ཨ་ནི་ད་ལས་ཧ་ཅང་རྩ་བ་ཉིད་ནས་འདི་བྱེད་ཀྱི་མེད་ཟེར། ཨ་ནི་ཁོ་རང་མིག་ཆུ་བཏང་སོང་། ཨ་ནི་འདི་བྱས་ནས་ད་ང་གཉིས་ཀྱི་གནས་ཚུལ་འདི་དེ་རིང་ལས་ལ་ད་ཤུགས་སྒྲིལ་སོང་། ད་ལས་ཧ་ཅང་གི་ད་ང་ལ་རྒྱབ་སྐྱོར་གནང་མཁན་གྱི་ཨ་ནི་མཉམ་པ་ལ་སོགས་དང་ཨ་ནི་ལྷག་བསམ་ཅན་གྱི་མི་སྣ་ཚང་མས་ཀྱི་རྒྱབ་སྐྱོར་གནང་མཁན་ཚང་མས་ཀྱི་ད་ཁོས་ཀྱི་པར་དེ་ཨ་ནི་འདྲ་མ་འདྲ་བཟོས་བྱས་ཨ་ནི་ཅིག་ཕེ་སི་བུག་དང་ཡུ་ཊུབ་དང་ཐད་གཏོང་དང་དེ་ཚོ་ལ་མ་བཞག་རོགས་གནང་ཞུ་ཡ་ཡིན་རོ། ཨ་ནི་ང་གཉིས་ཀྱང་བོད་པ་གཅིག་པ་རེད། ང་གཉིས་ཀྱི་སུ་ལ་ནི་གཉིས་ཀྱང་སྒེར་གྱི་ངོས་ལ་ནི་དགྲ་དགའ་རྩ་བ་ཉིད་ནས་ཡོད་མ་རེད། ཨ་ནི་ང་རང་གཉིས་ཆབ་སྲིད་ལྟ་བ་ལངས་ཕྱོགས་ལོགས་ཀ་རེད། ཨ་ནི་དེ་གི་ཁོ་རང་ལ་ངས་ཀྱི་ཅིག་ཁོ་རང་གི་ད་སྐད་ཆ་བཤད་སྟངས་མ་ཤེས་པ་ང་ལ་ང་གཅིག་པུ་མིང་འབོད་ཅིག་འདྲ་མ་འདྲ་བཤད་ཡོད་རེད། ཨ་ནི་དེ་གི་ངས་ཀྱི་དེ་རིང་བདེ་དོན་ལ་འགྲོ་ནས་ད་ང་གཉིས་གནས་ཚུལ་འདི་གཙང་མ་གཙང་རྐྱང་ཚར། གཙང་མ་གཙང་རྐྱང་ཆགས་སོང་། ཨོ་ཨ་ནི་ད་ཁོ་རང་གིས་ང་ལ་ད་སྡུག་རུས་ཉིན་མཚན་བཤད་ཡོད་རེད་ར། ཨ་ནི་ཡིན་ནའི་ང་དང་པོ་ཁོ་རང་པོ་ལི་སི་ལ་རི་པོར་སྤྲད་མེད་ལ། ཨ་ནི་ཁོ་རང་ནང་ལ་འགྲོ་མེད་ར། ག་ཞེས་པ་ཡིན་ན་ང་ཚོ་བོད་རིགས་སྤུན་ཟླ་རྩམ་པ་ཟ་ཡིན་གཅིག་པ་རེད། ཨ་ནི་ང་གཉིས་ཀྱི་སྒེར་གྱི་ངོས་ལ་དགྲ་རྩ་བ་ཉིད་ནས་ཡོད་མ་རེད། ཉི་མ་ཨི་ལ་བ་ལ་ཚོང་རྒྱག་རོགས་གཅིག་པ་རེད། ཨ་ནི་དེ་བྱས་ནི་ངས་ཀྱི་དེ་ནས་མ་ཁྱོ་ཁོ་རང་གིས་ང་ལ་ད་ང་ལ་བཤད་པ་ད་གལ་མི་འདུག་ཡིན་ནའི་ངའི་ཁྱོ་བའི་ལུང་ཚན་དང་ཨ་མའི་ལུང་ཚན་འབོད་དུས་ཙམ་པ་ལ་ཨ་ནི་ང་ནའི་ཁྱོ་མ་སོང་རོ། ཡིན་ནའི་ང་པོ་ལི་སི་ལ་ལམ་སང་རི་པོར་བརྒྱབ་མེད། ག་ཞེས་པ་ཡིན་ན་སོ་སོ་གི་བདམས་བཞག་པའི་གི་ས་གནས་བདེ་དོན་ཅིག་ཡོད་རེད། ཨ་ནི་ས་གནས་བདེ་དོན་ལ་དེ་མི་མང་གི་དཀའ་ངལ་བྱུང་ན་དཀའ་སྡུག་སེལ་སའི་གི་བདེ་དོན་ཅིག་རེད་རོ། འདི་བྱེད་དུས་བདེ་དོན་ལ་ཁ་སང་འགྲོ་བྱས་ནས་ཁོ་རང་སྐད་ཅིག་བཏང་རོགས་གྱིས་ལབ་ནས་དེ་རིང་ང་གཉིས་སྐད་བཏང་སོང་། ཨ་ནི་དེའི་ཆེད་དུ་ལ་ནི་ཁོ་རང་གི་སྐད་ཆ་དཔེ་དེ་ཞི་ལྷུན་པོ་དང་ཨ་ནི་ཅིག་ལག་པ་གཉིས་ཐལ་མོ་བྱས་ནས་ཁོ་རང་གིས་ང་ལ་དགོངས་དག་ཐུག་དེ་ལ་ནི་མིག་ཆུ་ཤོར་སོང་ར། ཨ་ནི་དེ་བྱས་ནས་ཨ་ནི་ད་ང་གཉིས་གནས་ཚུལ་དེ་གཙང་མ་གཙང་རྐྱང་ཆགས་སོང་ར། ཨ་ནི་ང་ལ་རྒྱབ་སྐྱོར་ཧང་སང་ཡའི་ཚད་མཐོན་པོ་གནང་མཁན་དེ་ཚོ་ལ་ཐུགས་རྗེ་གནང་བཀའ་དྲིན་ཆེ་ཞུ་ཡ་ཡི་ལྷག་བསམ་ཅན་གྱི་མི་སྣ། ལྷག་པར་དུ་ངའི་ཁྱོ་བའི་ཕ་ཡུལ་གཅིག་པ་དེ་ཚོ་རྒྱབ་སྐྱོར་གནང་སོང་ལ་མཉམ་པ་ལ་སོགས་རྒྱབ་སྐྱོར་གནང་སོང་། ཨ་ནི་ཚང་མས་ཀྱི་རྒྱབ་སྐྱོར་གནང་པ་ལ་བཀའ་དྲིན་ཆེ། ཨ་ནི་ད་ལས་ཧ་འཇུ་ད་ཁོ་ལ་ཅིག་ཁོའི་པ་དེ་ལ་འདྲ་མ་འདྲ་བཟོས་འདྲ་བོ་དང་ཁོ་ལ་ཟུར་ལ་འགྲོ་ནས་ཅིག་འདྲ་མ་འདྲ་བཤད་འདྲ་བོ་དང་བརྙན་ཐུང་བཟོས་ཏེ་ཕེ་སི་བུག་ལ་བླུག་ཡས་དང་ཡུ་ཊུབ་ལ་བཀྲམ་ཡས་དེ་རྩ་བ་ཉིད་ནས་ངའི་རྒྱབ་སྐྱོར་ཚང་མས་ཀྱི་རྩ་བ་ཉིད་ནས་མ་བྱེད་རོགས་གནང་ཞུ་ཡས་ཡིན། ཨ་ནི་ཐུགས་རྗེ་གནང་རྒྱབ་སྐྱོར་གནང་མཁན་ཚང་མ་ལ།